ད་སྐབས་འདིར་ལག་ལེན་བཀལ་ཟེར་ལབ་དུས་ཙང་ནས། ཐེངས་འདིའི་དུས་འཁོར་དབང་ཆེན་ལ་རྒྱལ་ཁབ་འདྲ་མིན་90་ནས་ཆོས་ཞུ་བ་འབྱོར་ཡོད་པ་རེད་འདུག་ད་ལྟ་ཡིན་ན་ཡང་ཆོས་ཞུ་བ་ཧ་ཅང་མང་པོ་ཉིན་ལྟར་འབྱོར་བཞིན་འདུག་ཅིག་བསམ་བློའི་འཁྱེར་སོ་དེ་འགྱུར་བ་ཕྱིན། དེ་འགྱུར་བ་བཏང་པའི་ཐོག་ནས་ཨེ་ནི་ངག་གི་སྤྱོད་ལམ་དེ། གོ་སྒྲིག་ཚོགས་ཆུང་ནས་ཆོས་ཞུ་བ་200,000་ཙམ་འབྱོར་རྒྱུའི་ཚོད་དཔག་གནང་བཞིན་འདུག་ཨོ་དེ་དང་འབྲེལ་བའི་ལུས་ཀྱི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། ཨོ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དངོས་གནས་ཅིག་ཞི་ཞིང་དུལ་བ་གཞན་ཕན་གྱི་རང་བཞིན་ཅན་དེ་འདྲའི་ཅིག་གིས་བྱུང་བ་ཡིན་ན། ཨོ་ད་ཆོས་ཀྱི་དགོས་དོན་རུ་གང་ལྟར་ད། དུས་དབང་གསུང་རེ་ཨ་མའི་ནང་ཆོས་ཞུ་བའི་ཤོང་ཚད་ཀྱི་གྲངས་འབོར་ཁྲི་8་ལས་མེད་པ་ཡིན་སྟབས། གསུང་རེ་ཉེ་འཁྲིས་སུ་གསུང་ཆོས་ར་བ་ཆུང་བ་གཉིས་འཕར་མ་བཙུགས་ཡོད་པ་དེའི་ནང་དུ་ཡང་ཆོས་ཞུ་བ་ཁེངས་ནས་བཞུགས་ས་མ་ཐོབ་པ་རྣམས་རྒྱ་ལམ་གཡས་གཡོན་དུ་བསྡད་ནས་གསུང་ཆོས་ཞུ་བཞིན་འདུག་འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད། ཐེངས་འདིའི་དུས་དབང་ཐོག་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་མངའ་ཁོངས་དང་སོག་ཡུལ་ཕུད་པའི་ཧི་མ་ལའི་རི་རྒྱུད་ལ་དྭགས་དང་མོན་པ། འབྲས་ལྗོངས། འབྲུག་ཧི་མ་ཅལ་སོགས་ནས་ཆོས་ཞུ་བ་ཁྲི་4་ཙམ་ཕེབས་ཡོད་པ་དང་། དེ་ནི་ཧི་མ་ལའི་གྲངས་ཚད་ཚོད་དཔག་གནང་བ་ལས་ཧ་ཅང་གི་མང་བ་ཆགས་ཡོད་པ་རེད། དཔེར་ན་ང་ཆ་བཞག་ན། དེ་རྡོ་རྗེ་གདན་ལ་ཡ་གནས་ཁྱད་པར་ཅན་ཏེ། དེ་བཞིན་དགའ་ལྡན་ཕོ་བྲང་གི་སྒྲ་བརྙན་ཚན་པ་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་བརྙན་འཕྲིན་གཉིས་ནས་དུས་དབང་ཉིན་རེའི་ལས་རིམ་ཆ་ཚང་དྲ་རྒྱའི་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་བཞིན་པ་དེར། འཛམ་གླིང་ས་ཕྱོགས་གང་ས་ནས་མི་ཁྲི་ཚོ་མང་པོས་གཟིགས་གནང་གི་འདུག་ཡང་ཡང་བལྟས་མི་ལ་བཤད་འདི་བྱས་ནི་ངའི་མི་ཚེ་འགྱུར་བ་ཕྱིན་པའི་བཟོ། རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གི་ནང་དུ་ཡང་མི་ཚོགས་མང་པོ་མཉམ་འདུས་ཀྱིས་སྤྱི་ཁང་དང་གཞུང་ཁང་སོགས་ཀྱི་ནང་དུ་བརྙན་འཕྲིན་ཐོག་ལ་སྟོན་རྒྱུའི་མཐུན་རྐྱེན་ཡང་སྦྱར་ཡོད་པ་རེད་འདུག